Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hello guys, good morning. ཞོགས་པ་བདེ་ལེགས། Surprise. མིག་བཙུམ། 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 ཁ་ནས་ཁ་ཕྱེ་དགོས། ཨོ་ཁེ། དང་པོ་དེ་ཨོམ་སོ་གྱོན་དགོས་རོ། ཨ་ནི་ཁ་ཕྱེ་དགོས་ལོ། ཨོ་ཁེ། ལོ། ཨོ་ཁེ། དང་པོ་ཨོམ་སོ་གྱོན། ཁ་ཕྱེ་དགོས། རྐང་པ་ག་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་མང་པོ་བཟོས་ཡིན། ཨ་ནི་བསྟན་འཛིན་རང་རང་ལངས་ཚར་ཟིན་རོ། ད་ཁོ་ཨོམ་སོ་ཅིག་ཡོད། ཨ་ནི་སོ་དང་པོ་ཅིག་བཀྲུ་ཁྲིད་རོ། ཨ་ནི་དུག་ལོག་ཅིག་ཡོད། ཨ་ནི་ཁོ་ཡང་ལག་པ་ཁྲིད་ཡོད། ཁྱི་ཚ་ཡོད། ཁོ་རང་ལ་ཁྱི་ཚ་ཡོད་རེད། ཨ་ནི་ཨོ་ཁེ། ཤུ་ཚ། ཨོ་ཁེ། ཁོ་ཡར་ལངས་ཚར་རེད། མེ་ཏོག་ཞིག་བར་བཞག་ཚེ་རིང་། ད་ཡ་དེ་ཡང་ང་ཁ་སང་ཨིན་ཇི་གཅིག་གི་སྤྲད་ཟེར་བ་རེད་བ། དེ་ཁོ་ཚོ་ཁི་སི་མ་སི་ལ་དེ་ར་བ་གཅིག་ཡོད་པ། ཨོ་ཁེ། ནང་ལོགས་ཁ་ཕྱེ་ལྟ་གོ། ཨོ་ཁེ། ནང་ལོགས་ཁ་ཕྱེ་ལྟ་གོ། Surprise, surprise. འདི་ཞིག་ང་སྤྲད་ཟེར་ཁོ་ཚོ་གི། ཁི་སི་མ་སི་ལ་ཁོ་ཚོ་ག་རེ་དེ་ར་བ་གཅིག་ཡོད། སན་ཊ་ཀློ་སི་ག་རེ་དེ་ནང་ལོགས་ཟ་ཡ་ར་བ་གཅིག་ཡོད་ས་རེད། འདི་ཁོ་ལ་ཡ། དེ་ཚོ་ལ་སྤྲད་ཡིན་པ་ང་། Surprise. ནོ། ཐ་ཚ་རི་བོ་ལ་ཕིས་ཐོང་། མིག་བཙུམ། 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 Look. ལུང་ནང་ལོགས་ཁན་མན་ཇུ་ཟ་ཡ། ནང་ལོགས་ཡ་དེ་བཞག་བ་དམ་དང་བ་དམ་ཅོག་ལེཊ་ཨ་ནི་ག་ནི་མ་ནི་ནང་ལ་ཡ། ཨ་ནི་ནང་ལ་བཞག་ཨོ་ཁེ། གཅིག་ཟ་ཨ་ནི་འགྲོ་གོ། ཨོ་ཁེ། ང་ཚོ་ཨོ་ཁེ། དེ་དེ་ལུ། ཟ་གི་ཨམ་ཟ་གི་ཨ་ད། ཨམ་ཟ་གི། ཁྱི་ད་ཁྱི་ཡོད་མ་དེ་ཀོ་ནེ་ག་ཡི་ད་ང་ད། ཨོ་ཁེ། ཀོ་ནེ་ཁྱི་མ་ལ་ཡོད་ལ་ཁོ་ཁྱི་ད་ལ་ལ། ཨོ་ཁེ། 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 ཨ་ས་ལ་ངོས་ཁྲུ་ཁྲུ་རེད་ར། ཨ་ནི་རྗེས་ལ་ཐེངས་ཐེངས་ཆེ་བ་ག་ཡིན། ཨོ་ད་ང་ཕུ་གེ་སླེབས་ཡོད། ད་ཡོད་ལ་ཁོ་ཚོས་ཁྲིས་མ་སི་གི་དོ་ངོ་ཅོག་ཡག་པོ་ཞུ་གར་ཞུ་བ་དེ་ལོག་འདྲ་ཡག་པོ་ཞུ་གར་ཞུ། དེ་རིང་ཕ་རའི་རའི་སི་རེད་ཤག་ཕ་རའི་རའི་སི། ཨ་ནི་ང་དེ་ཞོ་བཏུང་བསྡད་ཡོད། ཞོ་དང་ཕ་རའི་རའི་སི། ཨོ་གའི་སི། ཨ་ནི་དེ་རིང་འདི་སྤྱོད་པ་ནི་ངེད་ཀྱི་ཅིག་ཡོད་ལ། དེ་རིང་འོ་ན་ཡང་སྤྱོད་པ་མི་ཡོང་མི་གུབ་ཅིག་ཡོད་རེད། འོ་ན་ཡ་ལ་ཆེ་ངེད་འདུག་ག་ལ་ཟེར་ཤག་ཨ་ནི་དེ་རིང་སྤྱོད་པ་ངེད་ཀྱི་ཡོད་རེད་པ། ཨ་ནི་ཡང་དེ་ན་ཕན་ཕན་ཚེ་ཡང་མ་ཟ་ཧ་ལས་ཙམ་ལ་ནི་འགྲོ་སྤྱོད་པ་འགྲིག་ཡག་པོ་རེད་གསུངས་འདུག་ད། རྒྱལ་དང་འགྲིག་པ་དང་ག་རེ་བྱེད་དགོས་མ་རེད། དེ་གི་འགྲིག་རུག་ཟེར་ཚང་མ། ཨ་ནི་ངས་ཀྱང་མི་ཆ་འདུག་ཆ་མི་འདུག་ཨ་ནི་ཁོ་ཚོ་ཀོ་མེན་ཊི་སྤེལ་ཤག་ཀོ་མེན་ཊི། Like, share, comments. ཨོ་ཁེ། དེ་རིང་མ་འདྲ་ཁྱེད་ལ་མི་13་རེད། ཟ་མ་ཚང་མ་སྤུན་ཟླ་རེད། This is special, special. Okay. Bye. Tschüss. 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 དྲོ་བ་ཡས་ཏོག་སོ་ཁ་ལ་ཤི་མ་ཟན་པ་ཨ་མ་ད་ངས་འགྲོ་གི་འདུག་ད་ཌབ་བལ་ཨེས་པེ་རེ་སོ་དང་ཌབ་བལ་ཨེས་པེ་རེ་སོ། ལས་ཀ་མང་པོ་ར་ངས་འགྲོ་གི་འདུག་ད་ཁ་ལ་ཤི་མ་ཟན་པ། ཁོ་པའི་ཐུག་ནི་མ་གཏོགས་དངོས་གནས་ཡོང་ས་མ་རེད། ཨོ་ཡེ་ཏོ་ཟ་མོ་ཁ་ལག་ད་ཡོད་ཤེ་ན་ཟན་ཡ། ཚེ་མ་ངའི་ཟོར་ལུས་མ་གི། ཟ་ སུབ་བྱས་ཤ་བྱ་ཤ་ཨ་ནི་གླང་ཤ་འདུག་ཨ། ད་རེས་སྔོན་མ་ར། ད་བསྟན་འཛིན་ལེན་ག་ལེ་ཡིན། བསྟན་འཛིན་ག་ཁྲིད་དེ་ག་ཁྲིད། ཝའོ་ག་ཁྲིད་ཡ་མ་ཁོ་བ་ཚོ་བ་མ་ད། ཡ་འདི་ལས་མ་མི་ག་ཁྲིད། ཕྱི་ལོགས་གང་ནང་། ཡ་ཨོ་ཁེ་བསྟན་འཛིན་ག་ཁྲིད། ངས་ག་ཅི་རེད་ལབ། ཨིག་ལ་ནི་ག་ལ་བར་ཤར་གིན་ད་ཀུག་ཏི་ག་ལ། ཉི་དེ་ཡ་ཇུ་ད་ཧ་མ། ད་དེ་རིང་ཉི་མ་ཉིན་གང་ང་བརྙན་ཐུང་ནང་ལ་བརྙན་ཐུང་རྒྱག་ཡ་ར་མ་སོང་ཡིན་མིན་བརྙན་ཐུང་རྒྱག་ཡ་ར་མ་སོང་། ཨ་ནི་ད་ད་ལྟ་དགོང་དག་དེ་ཁོ་ལེན་ག་ལེ་དེ་དེ་ཅིག་རྒྱག་དེ་ཡིན། དེ་རིང་གི་ཁྱེད་རང་ཚོ་གོ་ནི་ལྟ་ཡོད་ན་ཚང་མ་དགའ་དགའ་ཅིག་ལོག་རེད། ཨ་ནི་དགོང་དག་དེ་རིང་བརྙན་ཐུང་རྒྱག་ཡ་ར་མ་སོང་ཧ་མ་སོང་རྒྱག་ཡ་ར་མ་སོང་ཁར། ཡ་ཨ་ནི། ད་ལྟ་ཁོ་ལེན་ག་ལེ་ཡིན་ར། ཁོ་དེ་རིང་ཉིན་གུང་ཁ་ལག་ཡག་པོ་ཅིག་ཟ་མི་འདུག་ཡ། ཁོ་ཚོ་གི་དེ། ཁོ་ཚོ་གི་སློབ་གྲྭ་ཁ་ཅིག་ཨེབས་དེ་ནང་ལ་ཁོ་ཚོས་བྲིས་རུ་ཡ་ག་རེ་ག་རེ་ཟ་ཡིན་མིན་ཡ་ཅིག་ཡག་པོ་ཅིག་ཟ་མི་འདུག་ངས་དེ་ཟ་ཡ་ཅིག་ཁྱིམ་སླེབས་པ་ད་ཁོ་དེ་ཟ་འདོད་ཡོད་རེད་ང་གཉིས། ཁོ་དེ་ཟ་མ་ཚར་བར་དུ་དེ་ལ་བསྡད་ཡིན་ར། འདི་ནས་ཕྱི་ལོགས་འགྲོ་ཁ་ཅིག་ཕྱི་ལོགས་ཡོད་གྲང་མོ་འདུག་ཡ། རླུང་ཨེ་འདྲ་གྲང་མོ་འདུག་དེ་བྱས་ནས་དང་པོ་དེ་ཟ་བྱས་ཨིན་འགྲོ་ཡ་ཡིན་པ་ནང་ལ། སོ་ཡ་དེ་ལྷོད་ལྷོད་ཆགས་ཀྱི་ར་གྲོགས་པོ། ནང་ལ་གོམ་པ་ཨོ་སི་རྒྱག་འགྲོ་སྐར་མ་15་གོམ་པ་རྒྱག་འགྲོ་རུ་ཡ། སོ་དེ་བྱས་ནས་དང་པོ་དེ་ལ་དེ་སི་ཊེ་མི་ན་ཆེ་མ་རེད་ན་ཉིན་གུང་ཁ་ལག་ཟ་མི་འདུག་ཁོ་ཡ། ཨོ་འདི་འདྲ་རེད་ནི། ཆེ་ཡང་། Bye bye. Bye. ཨ་མ་མ་མི་ག་རེ་ཉོས་དོ། ག་རེ་འདི། Butter. Butter. Butter ཁོ་སོང་། ད་ཏིས་ཅིག་ཁ་ལག་འོར་ཡང་། སུ་ནང་ལ་སྙིང་རྗེ་གོམ་པ་རྒྱག་ན་ཨོ་སི་འགྲོ་འོར་ཡོད་ཨ་ནི་འདི་ག་གནམ་གཤིས་གྲང་མོ་འདུག་ཨ། ཁོ་ཐང་ཐང་ཆད་འགྲོ་རེད་བསམ་ངས་ཏིས་ཅིག་ཤུགས་ཏིས་སྤྲད་དེ་ཡོད་སི་ཊེ་མི་ན་འགྲོ་ཅི་ཏེ་ཙི་ནོ་ཨ་ཅི་ད་མ་མ་ད་ས་ཤི་ས་ཤི། ཞིམ་པོ་ད། ཀི་ཏ་ལ་ཁ་ལག་སྤྲད་དུས་ག་ཅི་ཟ་གི་མེད། སློབ་གྲྭ་ལ་ཁ་ལག་ག་ཅི་ཟ་གི་མེད། སློབ་གྲྭ་ལ་ཁ་ལག་ཅི་ཟ་རུ་ཞིག་འདུག་ཨིན་ཇི་ཁ་ལག་ཅི་ཟ་གི་འདུག་ཨིན་ཇི་ཁ་ཅོག་ར། ཡ་ལང་ཨབ་ཆ་ཨབ་ཆ་ཨབ་ཆ་ག་རེ་མ་མ། ཡག་པོ་ཆེན་དེ་ཟ་ཤོག་ཧོ་ཁ་ས་ལག་པ་ཆམ་མ་ཆེ་ཨ་མ་ཨོ་ཁེ། དེ་ད་ཟ་དགོས་ཁ་ལག་ཟ་གི་མ་ནི་འདི་ཟ་ད། ཁ་ཅོག་ད་ཨོབ་ཤན་མིན་ད་ཡ་ཁ་ལག་མ་ཟ་ན་སེམས་ཁྲལ་ལང་གི་འདུག་ཨ་ནི། ར་མ་མ། ཁ་ཅིག་ཟ་གི་མེད། ཞུམ་མིན་ཏེ། དེ་ལྟ་ད་མ་ལྟ་ད་སློབ་གྲྭ་ཁ་ལག་ཞུམ་མིན། ཞུམ་མིན་ཏེ་ཞུམ་པོ་ལྟོས། སློབ་གྲྭ་ལ་ཁ་ལག་ཨའི་ཊི་དེ། ནོ། ནི་གན། ག་ཡི་མིན་ཏེ་བསྟན་འཛིན། རྟག་པ་ཟ་གི་མིན་འདུག་ཨ་ནི་རང་། ད་ཁོ་ཁ་ཤི་པེ་ཀེ་ཊི། ཨེ་རི་ཀ་ཡི་ག་ཡི་དེ་ཨིན་ཇི་ཁོ་ཅི་ཕེ་ཝ་རི་ཊི་དགེ་རྒན་ཨེ་རི་ཀ། ཨོ། ཨ་ནི་སི་པེ་གེ་ཊི་ཊི་ར་ནི་ཡེས་ཡག་པོ་ཟ་ཡི་འདུག་ལ་ཟེར་ར། ཨ་ནི་ཁོ་ཚོ་ཕྱི་ལོགས་ལ་བདུན་ཕྲག་ལ་ཉི་མ་གཅིག་ཕྱི་ལོགས་འགྲོ་རུ་འོ་དེ་དུས་ཁོ་ཚོ་སོ་སེ་ཇི་འགྲོ་ད་བྷི་རེ་ཌི་འགྲོ་ཊི་ད་འོ་དེ་དུས་ཡག་པོ་ཟ་ཡི་འདུག་ལ་ཟེར། ད་ཉ་འགྲོ་ད་འདྲེ་ཚེ་བཙོས་ཤོད་ཀྱི་འགྲོ་ད་འདྲེ་སྤྲད་ར་ཟ་ཡོད་ས་མ་ར་སྙིང་རྗེ། ད་ཡར་ལངས་ཡར་ལངས་ཨེ་འདྲེ་མྱ་ངན་སུས་རེད་སྐྱེ་ཚ་ཁ་ལ་པ་པོ། ཤེམ་ཤེམ་ལ་ཡུར་ད་མི་གི་སྐེ་ལ་གི། ཁྱོད་བི་བི་རེད། བི་བི་རེད་རང་བི་བི་རེད། ཨ་ནི་ག་རེད། རང་སུ་རེད། ཅོ་ཅོ་རེད། ཨ་མོ་ཅོ་ཅོ་ཆ་ཚ་ཡི་དུ་དོ། A few moments later. ད་དེ་ཟ་ཚར་བ། ཟ་ཚར་བ་ད་ཨེ་འདྲེ་ཏག་འགྲོ་ཡ་ཡོད་མ་ད་ཧ་གོ་སེ། དེ་ཚོ་གཙང་མ་བཟོ་དགོས་ད་དེ་ཚོ་ཨིན་ཇི་གོབ་སེ་རང་ཚོ་ཡི་ང་ཚོ་ལ་པོ་ལི་ཛ་ཡི་བཏང་གིར་ད་ནང་ལ། ཧ་གོ་སེ་མ་མ། ཁོ་ཡོད་དེ་བྷི་རེ་ཌི་དེ་ཟ་ར་ཚང་མ་དེ་གཏོར་ནི་ར་འགྲོ་འགྲོ་ཞ་འགྲོ་བྱེད་ཤི་ནང་ལ་དེ་ཚང་མ་སྡོད་དགོས་ད་བས་དེ་འདྲེ་གོ་ཡུན་འགྲོ་ཡ་བཙོག་པ། འོ་ཙི་འོ་ཙི་འོ་ཙི། འདི་ལ་ཕ་མ་ཁ་ཤས་ཤིག་པོ་ཁྱི་འགྲོ་སོ་ཡ་མཐོང་ཡོད་ར་ཡག་པོ་མ་ར། བསྟན་འཛིན། ཕྱིན་ན་ཡག་པོ་མ་རེད་བ་ནི། ཉ། ཨོ་ཀེ་དེ་ག་སི་འགྲིག་གི་ད་ག་ང་ཚོ་གད་སྙིགས་ཚོ་ག་ག་ས་གཡོལ་ཡོད་མ་རེད་ཧ་གོ་སེ་མ་མ། ད་འགྲོ་ཕ་གཡུག་ཤིག་བཅུག་པུ་བེལ་ཨ་ཕེལ་ན་བླུག་ཤིག་བཅུག་དེ་མ་མི་ཁྱེའུ་ཧོ། བི་རྒྱ་དང་། ཤུགས་ཆེན་པོ་ཡོད་ར་བིག་བོའི་ར། པིག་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 གོ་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 གོ། ནེམ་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 ནེམ། ད་ཕར་ལུས། ཨོ་འདི་ལུས། ཨོ་འདི་ད་འདི good job mommy. ཨ་མ་ཡག་ལ་ཨ་མ་བུ་དེ་ཨིན་དྲི་ཆེན་པོ་ཆགས་ཚར་ད་ཨ་པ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 ། ཨ་མ་ངའི་བུ་ཆེ་ལ། སོ་རི་ཨིན་ཅི་ཁོ་ར་ཁོ་ར་ཆི་ཁོ་ར་ཁོ་ར་སོ་རི་ལེ། ཝི་ཁ་ཅི་དེ་ཡ། ཁ་ཏིས་ཨ་མ་དེ་སི་ཏིས། ཨ། ཧའི། བསྟན་འཛིན་དེ་སི་ཏིས། སར་པ་རའི་སི་ཏིས། ག་དུས་སྤྲད། ཌེ་ཌི་ག་དུས་སྤྲད། མིག་བཙུམ་མིན་སར་པ་རའི་ཛི་ལ་ཟེར། ཌེ་ཌི་ཐུགས་རྗེ་གནང་ལབ་ཡིན་པས། དེ་ཟ་དེ་ཞིག་ག་ག་སྤྲད་རྒྱུ་དེ། ཁི་རི་སི་མ་སི་ཁ་ཅིག་སྤྲད་རྒྱུ་དེ་ཟ་དེ་ཞིག་ཡ། ད་དགོང་དག་ཁ་ལག་ཟོས་དེ་རེད། མ་མི་དང་བསྟན་འཛིན་ར་མ་མ། ག་ཟོས་དེ་ཡོད་མ། Number 9. ཐུག་པ་ཅིག་ཟོས། ཐུག་པ། ཐུག་པ་བ་ནའི་ང་ཅི། Number 9. Number 10. ཡ། ཕག་ཆོག་གི་བ་དེ་བླུགས་ཡིན་པ་ནི། སྔོ་དེ་ལ་སི་ལ་ཐུག་པ་ཚོས་ཚར་ར་ནི་བླུགས་ནི་ཁ་རྒྱབ་ནི་བཞག་ཡིན་པ། ད་དེ་རིང་གནམ་གཤིས་གྲང་མོ་དང་ཐུག་པ་ཚོས། དེ་ཚོ་ག་རེ་ཟོས་ཡིན། ཁ་ལག་ག་རེ་དེ། ཐུག་པ། ཐུག་པ་ཟོས་ཡིན་པས། ཨ་མ་རོགས་པ་བྱེད་དགོས་ར། ད་ངས་ཐུག་པ་ཅིག་ཟོས་ཡིན། ད་དེ་སྔོ་དེ་འདྲས་ཅིག་བླུགས་དགོས་གང་ལ་ཧ་གོ་སོང་། ཐུག་པ་ད་ཞིམ་པོ་ཅིག་ཟོས། དང་པོ་ད་ར་འཐེན་ཐུག་བཟོ་དགོས་བསམ་སོང་ཡ། ད་འཐེན་ཐུག་བཟོས་ཡོད་སོང་། ཐུག་པ་དེ་ཟོས་ཡིན། ད་འདི་ཟ། ང་གཉིས་ཁ་ལག་ཟ་ཡིན། ཁ་ཅིག་ཏུ་བསྟན་འཛིན། ཁོ་ག་ཅིག་གི་མི་ཤུ་དེར་ལབ་བས། དེ་ཁོ་རང་ཅིག་དང་པོ་བི་ལོག་ལྟ་དེར་དེ། སུ་ཉག་ཉག་ཅིག་དེ་འདྲས། ཨོ། ཡ་ལ་ཡ་ལ། ཁོ་ཁ་ལག་ཟ་དེར་དེ། ཐུག་པ་ཟ་དེར། ཁོ་རང་བི་ལོག་ལྟ་ནི་གི་མི་ཤུ་འདུག་དེ་ཚེ་ཨེ་འདྲ་ཉག་ཉག་བྱེད་ཀྱི་སུ་རེད། ཨོ་ཤེས་ཤེས་པ་པི་ཤེས། ངོ་ཚ་ཤེས། འདི་ད་ཡ་ལང་ད། ཡ་ལང་ད་ལྟད་མོ་ལྟ་ད་དེ་ལྟད་མོ་ལྟ་ད་དེ་ཨེ་འདྲ་ཉག་ཉག་བྱེད་ཀྱི་སུ་རེད་མ། ཞེ་སྣང་ལ། ད་ཁོ་ལྟད་མོ་ལྟ་དེ་ཡོད་ད་ཁོ་དེ། ད་ཁོ་རང་ཞིག་ལྟད་མོ་ལྟ་དེ་ཡོད་ད། Mommy, help me. Okay, ཁ་ཅིག་རེད། Outdoor. Outdoor, outdoor, ཨ་ལེ་ཇུ་རེད། ཡ། ད་ལེ་ས་ད་ལེ། དེ་ཚོའི་ཐུག་པ་ཟ་ཚར་ཡིན་པས། གོ། ཝའོ། ཐུག་པ་ཞིམ་པོ་ཟོས་ཏེ། མ་མི་ཐུགས་རྗེ་གནང་ཡོད་མ་རེད། ཐུགས་རྗེ་གནང་། ཁ་ལ་ཤ་ཁ་ཤ། ད་རྒྱུ་ཕར་ཤ་རྒྱུ། རྒྱུ་ཕར་ཤ་ཤ་མ། ཐུག་པ་གང་ཚ་ཟ་ར་མ་མ། ཨ་མ་སྟོན་གོ་དང་པོ་ཕར་ཆུ་ཕར་ཤ་རྒྱུ། Okay guys, ད་ད་ལྟ་ང་ཚོ་དེང་སང་ང་གཉིས་ཀ་སོ་བཀྲུས། དེང་སང་སོ་བཀྲུས་ར། སོ་བཀྲུས་གདོང་པོ་བཀྲུས་ཚང་མ་བྱས་ཚར་ཡིན། ད་ང་ཚོ་ཉལ་རེད། དེང་སང་ཉལ་ར་མ་མ། Good night ལབ། ལ་ད། Good night ལ་ད། Good night. See you tomorrow ལ་ད། ད་ཁོ་ཆུ་ཡོད་བཏུང་གི། ད་ཁོ་སྔ་དྲོ་ཆུ་ཡོད་མང་པོ་བཏུང་། ཨ་ནི་མིག་མ་བཙུམ་བར་དུ་ཆུ་བཏུང་དེ་འདི། ཨ་ནི་གཟིམ་ཅག་གནང་གོ་ལ་ད། ལ་ད་བསྟན་འཛིན། གཟིམ་ཅག་གནང་གོ། ཨ་ནི་ཚང་མ་ལ་གཟིམ་ཅག་གནང་གོ། ཨ་ནི་དེ་རིང་བརྙན་ཐུང་དེ་ལ་མཚམས་བཞག་གི། ཚང་མ་ལ་like, comment, share and subscribe བྱེད་རོགས་གནང་། ཨ་ནི་bye bye། སང་ཉིན་བརྙན་ཐུང་མཇལ་ཡོང་། ཚེ་རིང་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 ། Boom.